སྤྱི་ཟླ་6་པའི་ཚེས་15་རེས་གཟའ་ལྷག་པའི་ཉིན་ལ་ཨ་རིའི་གྲོས་ཚོགས་ནང་གི་རྒྱ་ནག་ལས་དོན་ཚོགས་ཆུང་གིས། རྒྱ་ནག་གི་རྒྱལ་ཚབ་བརྒལ་བའི་དྲག་གནོན་གྱི་འཆར་གཞི་དང་དེ་ལ་ཨ་མི་རི་ཀས་གདོང་ལེན་བྱེད་ཕྱོགས་སྐོར་གྱི་བརྗོད་གཞིའི་ཐོག་ནས་ཉིན་བཞིའི་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། ཚོགས་འདུ་དེའི་ཐོག་ཏུ་གཙོ་བོ་ཨ་རིའི་གཞུང་གི་ལས་ཁུངས་ཁག་མཉམ་ལས་ཚགས་ཚུད་ཀྱི་སྒོ་ནས་ཨ་མི་རི་ཀའི་མངའ་ཁོངས་སུ་གནས་པའི་མི་ཚོར་རྒྱ་ནག་དམར་ཤོག་གི་འཇིགས་སྐུལ་ལས་སྲུང་སྐྱོབ་བྱ་རྒྱུ་དང་ཆབས་ཅིག་མཐུན་གྲོགས་ཁག་དང་འབྲེལ་འདྲིས་དམ་ཟབ་བྱས་ཏེ། རྒྱལ་སྤྱིའི་སྒྲིག་འཛུགས་ཁག་རྒྱ་ནག་དམར་ཤོག་གཞུང་གི་ཆབ་སྲིད་ཀྱི་ལག་ཆ་མི་ཆགས་པའི་ཐབས་ཤེས་འཐེན་རྒྱུ་སོགས་ཀྱི་སྐོར་ནས་བགྲོ་གླེང་གནང་འདུག། དེང་སང་རྒྱ་ནག་དམར་ཤོག་ཚོགས་པས་རྒྱལ་ཚབ་བརྒལ་བའི་དྲག་གནོན་གྱི་སྲིད་བྱུས་སྤེལ་བར་རྒྱལ་ཁབ་སོ་སོ་ཡིས་དོགས་ཟོན་ནན་མོ་བྱེད་མུས་ཡིན་པ་དང་། ཕྱི་སྡོད་རྒྱ་མི་དང་རྒྱ་ནག་གིས་བཏགས་པའི་གྲངས་ཉུང་མི་རིགས་ཞེས་པའི་ཁོངས་སུ་ཡོད་པའི་བཙན་བྱོལ་བོད་མི་དང་། ཁ་ཆེ་ཡུ་གུར། ཧང་ཀང་བ་དང་དེ་བཞིན་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་ཐ་དད་འཛིན་མཁན་སོགས་ནི་རྒྱ་ནག་དམར་ཤོག་གི་དམིགས་ཡུལ་གཙོ་བོ་ཆགས་འདུག་ཅིང་། རྒྱ་ནག་དམར་ཤོག་གིས་འཕྲུལ་རིག་ལག་རྩལ་ལ་བརྟེན་ནས་ཕྱི་ལོགས་སུ་སྡོད་པའི་མི་ཚོ་ལ་ལྟ་རྟོག་དང་སུན་པོ་བཟོ་བ། དོ་བདག་གི་ནང་མི་རྒྱ་ནག་ནང་དུ་ཡོད་པ་ཚོར་འཇིགས་སྣང་སྐུལ་བ། རྒྱལ་སྤྱིའི་སྒྲིག་འཛུགས་ཁག་བེད་སྤྱོད་ལོག་པར་བཏང་ནས་དོ་བདག་ཕྱིར་རྒྱ་ནག་ལ་བཙན་ཁྲིད་བྱེད་ཐབས་བྱེད་བཞིན་པ་རེད། ཨ་རིའི་གཞུང་གི་བདེ་འཇགས་དང་དམངས་གཙོའི་འགྲོ་བ་མིའི་ཐོབ་ཐང་སྐོར་ལ་ཕྱག་ལས་གནང་མཁན་ཨ་མི་རི་ཀའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛི་ཡ་མཆོག་ནས་ཉིན་བཞིའི་ཚོགས་འདུ་དེའི་ཐོག་ཏུ་གསུངས་དོན། Chairman Merkley, Co-Chair McGovern. རྒྱ་ནག་ལས་བྱུང་བའི་འགྲན་སློང་དེ་འདྲ་ནི་ཨ་མི་རི་ཀའི་ལོ་རྒྱུས་ཐོག་བྱུང་མྱོང་མེད་པའི་ཉེན་ཁ་ཆེན་པོ་ཞིག་ཡིན་པ་དང་། རྒྱ་ནག་གིས་རྒྱལ་ཚབ་བརྒལ་བའི་དྲག་གནོན་བྱེད་སྟངས་དེ་ནི་འགྲན་སློང་ནང་གི་འགྲན་སློང་དཔེ་མཚོན་འོས་པ་ཞིག་རེད་ཅེས་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཨ་རིའི་ནང་གི་ཚོགས་སྡེ་སོ་སོར་ཁྲིམས་མཐུན་ལུགས་མཐུན་མ་ཡིན་པའི་བྱེད་ཐབས་ལ་བརྟེན་ནས་ཕྱི་ལོགས་སུ་ཁྲིམས་གཅོད་ཀྱི་ལས་ཀ་གཉེར་བར་ངོ་རྒོལ་ཡོད། རྒྱ་ནག་གི་བྱེད་སྟངས་དེ་ཚོས་ང་ཚོའི་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་ལ་གཏོར་བཤིག་གཏོང་གི་ཡོད་པས། བྱེད་སྟངས་དེ་ཚོ་ནི་ངོས་ལེན་རྩ་བ་ནས་མེད་པ་ཞིག་རེད། ངེས་པར་དུ་མཚམས་འཇོག་བྱེད་དགོས་ཞེས་གསུངས་འདུག། The reach and frequency of the PRC's global repression is growing more alarming by the day. ཡང་ལྕམ་ཨུ་ཛི་ར་ཛི་ཡ་མཆོག་ནས་ཨ་རིའི་ཕྱོགས་ནས་ཐོངས་མཆན་སྤྲོད་པ་དང་མ་རྩ་འཛུགས་པ་སོགས་ལ་ཚོད་འཛིན་གྱི་ཐབས་ལམ་ཐོག་ནས་རྒྱ་ནག་གིས་རྒྱལ་ཚབ་བརྒལ་བའི་དྲག་གནོན་བྱེད་མཁན་གྱི་དཔོན་རིགས་ཚོར་འདྲི་རྩད་བྱེད་དགོས་པ་མ་ཟད། ཨ་རིའི་སྲིད་གཞུང་གིས་རྒྱལ་ཁབ་མངའ་ཁོངས་བདེ་འཇགས་ལས་ཁུངས་དང་ཁྲིམས་འཛིན་ལས་ཁུངས། མཉམ་འབྲེལ་རྟོག་ཞིབ་ལས་ཁུངས་སོགས་སྒྲིག་འཛུགས་ཁག་དང་མཉམ་འབྲེལ་གྱིས་ཨ་རིའི་ཁྲིམས་འཛིན་སྡེ་ཚན་ཁག་ལ་རྒྱ་ནག་གི་རྒྱལ་ཚབ་བརྒལ་བའི་དྲག་གནོན་གྱི་གནས་བབ་དང་བྱེད་ཕྱོགས་སོགས་མཁོ་སྤྲོད་བྱས་ཏེ། ཨ་རིའི་གཞུང་གིས་ཨ་རིའི་མངའ་ཁོངས་ནང་དུ་ཡོད་པའི་མི་རྣམས་ལ་རྒྱ་ནག་གཞུང་གི་བརྙས་བཅོས་དང་འཇིགས་སྐུལ་ལས་སྲུང་སྐྱོབ་བྱེད་པར་རོགས་འདེགས་བྱེད་དགོས་པའི་འབོད་སྐུལ་གནང་འདུག། ད་ལོའི་སྤྱི་ཟླ་3་པའི་ནང་དུ་ཨ་རིའི་ཁྲིམས་འཛིན་ལས་ཁུངས་ནས་ཕྱིའི་རྒྱལ་ཁབ་ཁག་ནང་དུ་གནས་སྡོད་རྒྱ་མིའི་དམངས་གཙོ་དོན་གཉེར་ཅན་རྣམས་ལ་འཇིགས་སྣང་སྐུལ་མཁན་རྒྱ་ནག་དམར་ཤོག་གི་གསང་ཉུལ་བ་མི་ལྔ་ཁྲིམས་གཏུག་བྱས་ཡོད་པ་རེད། ཡང་Freedom House་གིས་ན་ནིང་ལོ་རུ་བཏོན་པའི་སྙན་ཐོ་ལས་ད་ལྟ་འཛམ་གླིང་ཐོག་རྒྱལ་ཁབ་བཅུ་གྲངས་ཤིག་གིས་རྒྱལ་ཚབ་བརྒལ་བའི་དྲག་གནོན་གྱི་ལས་འགུལ་སྤེལ་གྱི་ཡོད་པ་དང་། དེའི་ནང་ནས་རྒྱ་ནག་དམར་ཤོག་གཞུང་གི་བྱེད་སྟངས་ནི་སྡུག་ཤོས་ཡིན་པ་འཁོད་འདུག། ལྕམ་ཨུ་ཛི་ར་ཛི་ཡ་མཆོག་ནས་རྒྱ་ནག་གི་ལྟ་རྟོག་དང་འཇིགས་སྐུལ་གྱི་འོག་ནས་རྒྱ་ནག་གི་མི་མང་ཚོ་དང་ཕྱི་ལོགས་སྡོད་མཁན་ཚོས་རྒྱ་ནག་གི་འཁོན་ལན་སློང་བར་ཞེད་སྣང་གིས་སོ་སོ་ཡིས་སོ་སོར་ཞུ་དག་བཏང་ནས་སྡོད་དགོས་བྱུང་ཡོད་ཅིང་། དེ་ནི་དང་ལེན་བྱེད་མི་ཐུབ་པ་ཞིག་རེད། གཏམ་བརྗོད་རང་དབང་བརྩི་བཀུར་བྱ་རྒྱུ་ནི་ཨ་མི་རི་ཀའི་གཞི་རྩའི་རྩ་དོན་ཡིན་ལ། དེ་ནི་ང་ཚོས་རྒྱ་ནག་གི་རྒྱལ་ཚབ་ལས་བརྒལ་བའི་དྲག་གནོན་ལ་ཚོར་སྣང་ཤུགས་ཆེ་སླེབས་དགོས་དོན་ཡང་དེ་རེད། རྒྱ་ནག་གཞུང་གིས་ཕྱི་ལོགས་སུ་གནས་སྡོད་བྱེད་མཁན་ཚོར་སོ་སོ་ལ་ལྟ་བ་བརྗོད་པའི་ཐོབ་ཐང་ཡོད་པ་བརྩི་བཀུར་བྱེད་དགོས་ཞེས་ང་ཚོས་འབོད་སྐུལ་བྱེད་བཞིན་ཡོད་ཅེས་གསུངས་འདུག། We are curbing the PRC's ability to perpetrate these abuses by engaging third countries. ད་ལན་ཉིན་བཞིའི་ཚོགས་འདུའི་ཐོག་ཏུ་ཨ་མི་རི་ཀའི་མངའ་ཁོངས་བདེ་འཇགས་ལས་ཁུངས་ཀྱི་དྲུང་ཆེ་ཕྱག་རོགས་ལྕམ་སི་རི་ཡ་ཧོ་ཡི་ལགས་ཀྱང་མཉམ་ཞུགས་གནང་ཡོད་པ་དང་། ཁོང་གིས་གསུངས་དོན། DHS is working to ensure that our law enforcement officers are trained in how to recognize and respond to potentially abusive requests for law enforcement cooperation. ད་ལྟ་ཨ་རིའི་འབྲེལ་ཡོད་ལས་ཁུངས་ཁག་གིས་མི་ཚོ་ལ་རྒྱལ་ཚབ་ལས་བརྒལ་བའི་དྲག་གནོན་གྱི་ལས་འགུལ་ལ་དབྱེ་འབྱེད་བྱེད་ཐུབ་པའི་སྦྱོང་བརྡར་སྤྲོད་ཀྱི་ཡོད་པ་དང་། རྒྱ་ནག་ནང་ལོགས་ཀྱི་ཁ་ཆེ་ཡུ་གུར་བ་ཚོས་ཚུད་པའི་དོ་ཕོག་ཐེབས་ས་ཡི་མི་ཚོ་དང་ཁོ་ཚོའི་ཁ་ཐུག་འབྲེལ་གཏུག་བྱས་ནས་འབྲེལ་ཡོད་ཆ་འཕྲིན་མཉམ་སྤྲོད་བྱེད་བཞིན་ཡོད་པ་མ་ཟད། ཨ་རིའི་ནང་དུ་ཡོད་པའི་རྒྱ་ནག་དང་ཆབ་སྲིད་ལྟ་གྲུབ་ཐ་དད་འཛིན་མཁན་ཚོ་ལ་རྒྱ་ནག་གི་འཇིགས་སྐུལ་ལ་གདོང་ལེན་བྱེད་རོགས་བྱེད་དགོས་པ་དང་། གཞན་ཨ་མི་རི་ཀའི་ཕྱོགས་ནས་སོ་སོའི་མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་ལས་ཀྱི་ཐོག་ནས་རྒྱལ་སྤྱིའི་ཉེན་རྟོག་སྡེ་ཚན་དང་སྒྲིག་སྲོལ་དེ་ཚོས་རྒྱ་ནག་གི་ཆབ་སྲིད་ལག་ཆ་རུ་འགྱུར་རྒྱུར་སྔོན་འགོག་བྱེད་ཀྱི་ཡོད་ཅེས་གསུངས་འདུག། Interagency engagement with the Uyghur diaspora community in the United States. ཁོང་གིས། འདས་པའི་ལོ་གཅིག་གི་རིང་ལ་ང་ཚོས་རྒྱལ་སྤྱིའི་ཐོག་གི་མཐུན་གྲོགས་རྒྱལ་ཁབ་ཚོ་དང་མཉམ་ལས་ཀྱིས་རྒྱལ་སྤྱིའི་ཉེན་རྟོག་རྩ་འཛུགས་ལ་ལེགས་བཅོས་ཡོང་ཐབས་སུ་རྒྱབ་སྐྱོར་བྱས་ཏེ། ཨ་མི་རི་ཀའི་སྲིད་གཞུང་དང་རྒྱལ་སྤྱིའི་ཉེན་རྟོག་རྩ་འཛུགས་ཀྱིས་རྒྱ་ནག་གི་དྲག་གནོན་སྐོར་གྱི་འབྲེལ་ཡོད་ཆ་འཕྲིན་རྣམས་མཉམ་སྤྱོད་བྱེད་ཐུབ་པ་བྱུང་རྒྱུ་དང་། རྒྱ་ནག་དམར་ཤོག་གཞུང་གིས་གཞི་གྲངས་རྐུ་འཁྱེར་བྱས་པ་དང་གནས་སྤོ་ཡུལ་མིའི་ཁྲིམས་སྲོལ་སོགས་ལག་ཆ་འདྲ་མིན་བརྒྱུད་ནས་རྒྱལ་ཚབ་བརྒལ་ནས་དྲག་གནོན་གྱི་ལས་འགུལ་སྤེལ་བ་ལ་འགོག་ཐབས་བྱས་ཡོད་ཅེས་གསུངས་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། This hearing is adjourned.